གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལི་སོགས་ཀྱི་མཛད་འཆར་ཁག་ལེགས་འགྲུབ་ཀྱིས་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པ། ཁམས་སེར་ཤུལ་རྫ་དབོན་པོར་རྒྱ་ནག་གི་དམག་མི་འབོར་ཆེན་སླེབས་ནས་དམ་དྲག་བྱེད་བཞིན་པ། ཧོང་ཀོང་ས་གནས་སོ་སོའི་གྲོང་སྡེ་གི་གྲོས་ཚོགས་འཐུས་མིའི་འོས་འདེམས་ཁྲོད་དམངས་གཙོའི་ཕྱོགས་གཏོགས་ལ་རྒྱལ་ཁ་ཆེན་པོ་ཐོབ་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་9པའི་ཚེས་30དང་སྤྱི་ལོ་2019ལོའི་སྤྱི་ཟླ་11པའི་ཚེས་26རེས་གཟའ་མིག་དམར་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་འདུག་དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་20ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཆིབས་བསྒྱུར་བསྐྱངས་ཏེ། ལྡི་ལིའི་ནང་གི་བླ་མ་ཡེ་ཤེས་རིན་པོ་ཆེ་མཆོག་གིས་ཕྱག་བཏབ་པའི་དགའ་ལྡན་ཆོས་ཚོགས་དབུ་བརྙེས་ནས་ལོ་40འཁོར་བའི་རྗེས་དྲན་དུ་ཕེབས་ཏེ། ཕྱི་ནང་གི་མི་མང་རྒན་གཞོན་ཕོ་མོ་ཚོར་ཁོང་ཁྲོ་དང་དངངས་སྐྲག་སེལ་ཐབས་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་བ་དང་། དེ་བཞིན་ཚེས་21ཉིན་རྒྱ་གར་གྱི་སྲིད་འཛིན་དམ་པ་ཌོག་ཊར་རཱ་དྷ་ཀྲི་ཤི་ནན་རྗེས་དྲན་གྱི་ལྷན་ཚོགས་སུ་དབུ་བཞུགས་ཀྱིས་མི་ཚེ་དོན་སྙིང་ལྡན་པ་ཞིག་སྐྱེལ་དགོས་པ་སོགས་ཀྱི་ལམ་སྟོན་ཕེབས་ཡོད་པའི་ཁར། རྒྱ་གར་གྱི་ཤེས་ཡོན་པ་ཁག་ཅིག་གི་དྲི་བ་ལ་བཀའ་ལན་ཀྱང་སྩལ་ཡོད་པ་རེད། དེ་ནས་ཕྱི་ཚེས་23ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱ་ཤི་ཏྲའི་ནང་ཆགས་པའི་འཕགས་པ་གནས་བརྟན་པའི་ཆོས་ཚོགས་ཤིག་ཏུ་ཆིབས་བསྒྱུར་གནང་སྟེ། གསར་འགོད་པ་དང་རྒྱ་གར། སི་རི་ལང་ཀ། འབར་མ་དང་ཐེ་ལན་བཅས་ཀྱི་དགེ་འདུན་པ་ཚོར་རྒྱ་གར་གྱི་འཚེ་བ་མེད་པ་དང་སྙིང་རྗེའི་ལྟ་སྤྱོད་ནི་དེང་སང་གི་དུས་སུ་ཡང་དགོས་མཁོ་ཆེན་པོ་ཡོད་པའི་གསུང་བཤད་གནང་བའི་སྐབས། མང་ཚོགས་ནས་གུས་བརྩི་ཆེན་པོ་བྱས་ཡོད་པ་སོགས་མཛད་འཕྲིན་ཁག་ལེགས་པར་འགྲུབ་སྟེ། ཕྱི་ཚེས་25ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ནང་པ་ཚོར་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་གལ་ཆེ་བའི་སྐོར་གྱི་བཀའ་སློབ་སྩལ་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གཏོང་གི་རེད། གོང་ས་མཆོག་གིས་རྒྱ་གར་གྱི་ནང་པ་སེར་སྐྱ་ཕོ་མོ་5000ཙམ་ལ་བློ་སྦྱོང་ཚིག་བརྒྱད་མ་གི་བཀའ་ཆོས་གནང་སྐབས། ནང་པ་ཚོ་ནི་དུས་རབས་21པ་གི་ནང་པ་བྱེད་དགོས་པ་དང་། སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་དགོས་གལ་ཆེ་བ་གི་སྐོར་བཀའ་གནང་གི་འདུག། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ནང་པ་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད། སློབ་སྦྱོང་ཡོད་པ་བྱས་བྱས་ཨེ་ནི་སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་ཡ་དེ་གལ་ཆེན་པོ་རེད། དེའི་ཁུངས་དེ་མངོན་རྟོགས་རྒྱན་གྱི་འགྲེལ་པ་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་པ་དོན་གསལ་གྱི་ནང་ལ་ཡ། ཨེ་ནི་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་གཉིས་གསུང་གི་འདུག་བ། དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་བྱས་བསྡད་པ་ཡིན་ན་ང་ཚོ་མི་ཐོག་གཅིག་ཙམ་ཕྱིན་ཚར་རེད་ཞུ་གོ། ཨེ་ནི་ཕལ་ཆེར་དད་པ་དེ་ཡལ་འགྲོ་གི་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་བྱས་པ་ཡིན་ན་ཕལ་ཆེར་ལོ་བརྒྱ་ཕྲག་ཁ་ཤས་སངས་རྒྱས་པའི་ཆོས་དེ་ཏན་ཏན་བསྡད་ཐུབ་ཀྱི་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་རྒྱ་གར་ནུབ་ཕྱོགས་མ་ཧཱ་རཱ་ཤི་ཏྲ་མངའ་སྡེ་གི་ནང་ཆིབས་བསྒྱུར་གྱིས་གྲོང་ཁྱེར་ཨོ་རང་ག་བཱ་དི་གི་ནང་རྟེན་གཞི་ཆགས་པ་འཕགས་པ་གནས་བརྟན་པ་གི་ཆོས་ཚོགས། སྦི་ཀུ་ནི་སྦྱོང་བརྡར་ལྟེ་གནས་ཁང་གིས་གསོལ་འདེབས་ཞུས་པ་ལྟར། སྤྱི་ཚེས་24ཉི་མ་རྒྱ་གར་དང་སིང་ག་ལ། འབར་མ་དང་ཐའི་ལེན་ཌི་སོགས་འཕགས་པ་གནས་བརྟན་པ་གི་ཆོས་བརྒྱུད་འཛིན་པ་གི་དགེ་འདུན་པ་ཁག་གཙོ་བྱས་གི་ནང་པ་ཚོར་ཆོས་འབྲེལ་གནང་སྐབས། ནཱ་ལེནྡྲ་གི་ཆོས་བརྒྱུད་དེ་ཚན་རིག་དང་མཉམ་དུ་འགྲོ་ཐུབ་པར་ངོས་རང་ལ་ཉམས་མྱོང་ཡོད་ཅེས་བཀའ་ཕེབས་ཀྱི་འདུག། གང་ལྟར་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་དེ་དང་ཚན་རིག་མཉམ་དུ་འགྲོ་ཐུབ་ཡ་རེད། ང་རང་རང་གི་ཉམས་མྱོང་ཡོད། ལོ་40རིང་ལ་ཡ་ཚན་རིག་པ་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཕན་ཚུན་ལེགས་བཤད་བླང་ཡག་བཟོ་འདྲ་ཅིག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཅིག་གི་དེ་སྔ་ཨེ་ནི་ནང་པའི་ཆོས་འབྲེལ་བ་མེད་མཁན་འདི་ཚོ་གྲས་ཀྱིས་གཞི་ནས་ཅིག་དོ་སྣང་གསར་པ་བྱེད་ཡག་ཅིག་ཡོང་བསྡད་ཀྱི་འདུག། ཡང་གོང་ས་མཆོག་གིས་ནང་པའི་གཞུང་ལས་རིགས་པའི་ལམ་ནས་འགྲེལ་བཤད་རྒྱབ་མཁན་ཤུགས་ཆེ་ཤོས་ནི་ནཱ་ལེནྡྲ་ཡིན་པ་དང་། ནཱ་ལེནྡྲའི་ཆོས་བརྒྱུད་འཛམ་གླིང་འདིར་ཆ་ཚང་བ་ཟིག་བཟུང་བསྡད་མཁན་དེ་བོད་པ་གཅིག་པོ་རེད་ཅེས་བཀའ་ཕེབས་ཀྱི་འདུག། མཁན་ཆེན་ཞི་བ་འཚོའི་བཀའ་སློབ་གཞི་བཞག་བྱས་ནས་ད་རྒྱུན་འཛིན་ཐུབ་པ་བྱས་ཡོད་རེད། ས་དེ་འདྲ་ཡིན་དུས་ད་རེས་ཁ་སང་འཛམ་གླིང་ཤར་ཕྱོགས་ཀྱི་ཉི་མ་ལྟ་བུ་བརྩི་ཡག་གི་ད་ཤར་ཕྱོགས་ཀྱི་ད་ཉི་མ་ལྟ་བུ་བརྩི་ཡག་གི་ནང་པའི་གཞུང་གི་ནང་ལོགས་ནས་ད་རིགས་པའི་ལམ་ནས་འགྲེལ་བཤད་རྒྱག་ཡག་ཤུགས་ཆེ་ཤོས་དེ་ནཱ་ལེནྡྲ་རེད། བྱས་ཙང་ནཱ་ལེནྡྲའི་ཆོས་བརྒྱུད་ད་དངོས་གནས་འཛམ་བུ་གླིང་འདི་སྒང་ལ་ཆ་ཚང་བ་ཞིག་ཟིན་བསྡད་མཁན་དེ་བོད་པ་གཅིག་པོ་རེད་ད། ད་དུང་གོང་ས་མཆོག་གིས་ང་ཚོར་བཅོམ་ལྡན་འདས་ཀྱིས་ཀྱང་ཐར་བའི་ལམ་སྟོན་རྒྱུ་མ་གཏོགས། ཐར་བ་གསོལ་རས་སུ་གནང་མི་ཐུབ་པས་སོ་སོའི་དཔེ་ཆ་ལ་བལྟས་ཏེ་འབད་བརྩོན་གནང་དགོས་པ་ཧ་ཅང་གལ་ཆེན་ཡིན་པར་བཀའ་ཕེབས་ཀྱི་འདུག། བཅོམ་ལྡན་འདས་ཀྱིས་ཐར་པའི་ལམ་བསྟན་ཡག་དེ་མ་གཏོགས་ཐར་པ་གསོལ་རས་གནང་ཡག་མི་འདུག་བ། ས་དེ་འདྲ་ཡིན་དུས་དཔེ་ཆ་ལྟ་ཡག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ང་རང་རང་གི་ཉམས་མྱོང་ཐོག་ནས་བརྩིས་པ་ཡིན་ན་ཡང་དངོས་གནས། དང་པོ་ངས་དཔེ་ཆ་བལྟས་པའི་སྐབས་དུས་ལ་ངས་དཔེ་ལེ་ལོ་ཚ་པོ་ཞེ་དྲག་རེད། ཞེ་དྲག་དོ་སྣང་ཟེར་བྱེད་ཀྱི་མེད། ད་དེ་ནས་ག་ལེ་ག་ལེ་ལ་མི་ཚེ་འདུག་དཀའ་ངལ་མང་པོ་ཅིག་འཕྲད་ཡག་བྱུང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་ད་གཞུང་འདི་ཡི་འདི་གི་སེམས་ལ་ཞི་བདེ་ཟིན་ཐུབ་ཡག་ཅིག་གི་ཕན་ཐོགས་ཞེ་པོ་ཞིག་བྱུང་། ཡང་ནང་པའི་སྡེ་སྣོད་གསུམ་གྱི་གསུང་རབ་ཁག་འཇོག་སའི་དྲ་རྒྱ་གསར་བ་ཟིག་ཀྱང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་ཡོད་པར། གོང་ས་མཆོག་གིས་ནང་པའི་རྒྱ་གར་མཁས་པ་རྣམས་ཀྱི་བསྟན་བཅོས་གལ་ཆེན་ཁག་དེ་ལ་འཇོག་རྒྱུ་དང་། དེ་ཚོ་ལ་རོགས་པ་དགོས་ན་བོད་ཀྱི་དགེ་བཤེས་མཁས་པ་ཚོས་གནང་གི་རེད་ཅེས་ཀྱང་བཀའ་སྩལ་ཡོད་གི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་བསྒྲིགས་གནང་མཁན་འོད་ཟེར་རེད། ཁམས་སེར་ཤུལ་རྫ་དཔོན་པོར་རྒྱ་ནག་གི་དམག་མི་འབོར་ཆེན་ཐེབས་ནས་དམ་དྲག་བྱེད་བཞིན་པའི་གནས་ཚུལ་ཐོན་འདུག། འདི་ག་རླུང་འཕྲིན་ཁང་ལ་ཁུངས་ལྡན་གནས་ཚུལ་ཡོང་ཁུངས་ནས་འགྲེལ་བརྗོད་གནང་བ་ལྟར་ན། ཟླ་བ་འདིའི་ཚེས་21ཉིན་མདོ་ཁམས་རྫ་ཆུ་ཁ་རྫ་སྨད་དབོན་པོ་སྡེ་བའི་གཞོན་སྐྱེས་ཡོན་ཏན་དང་ཆོས་བརྒྱུད་གཉིས་ཀྱིས་རྫ་སྨད་སྲིད་གཞུང་གི་སྒོ་འགྲམ་ནས་བོད་རང་བཙན་སྐོར་གྱི་ཞི་བའི་ངོ་རྒོལ་སྐད་འབོད་བྱས་ཏེ་འཛིན་བཟུང་བྱས་པའི་རྗེས་སུ། སེར་ཤུལ་རྫོང་གི་དམག་མི་འབོར་ཆེན་ཞིག་རྫ་སྨད་ལ་སླེབས་ཏེ། སྲང་ལམ་ཁག་ཏུ་ཉེན་རྟོག་པའི་རླངས་འཁོར་མང་བོ་བཞག་ནས། ཡུལ་མིའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་ཆེན་པོ་བྱེད་བཞིན་པ་དང་། འཛིན་བཟུང་བྱས་པའི་གཞོན་སྐྱེས་གཉིས་རྫ་སྨད་ནས་ཉིན་གཉིས་ལ་བཀག་ཉར་དང་རྡུང་རྡེག་དྲག་པོ་བྱས་རྗེས། སྤྱི་ཚེས་23ཉིན་སེར་ཤུལ་རྫོང་ཐོག་ཏུ་ཁྲིད་ཡོད་འདུག། ད་ལྟའི་ཆར་རྫ་སྨད་གྲོང་རྡལ་ལ་གློག་མིག་དང་ལྐོག་ཉན་འཕྲུལ་ཆས་བརྒྱུད་ནས་གང་སར་སོ་ལྟ་བྱས་ཡོད་པ་མ་ཟད། ཚོང་བ་དང་སྤྲང་བོ་ཡུལ་མི་བཅས་སུ་བརྫིས་ནས་ཕྱོགས་སོ་སོར་སོ་ཉུལ་བྱེད་བཞིན་ཡོད་པ་གོང་བརྗོད་གནས་ཚུལ་མཁོ་སྤྲོད་གནང་མཁན་གྱིས་འགྲེལ་བརྗོད་གནང་འདུག། རྫ་སེར་སྨད་སྲིད་གཞུང་ནི་རྫ་སྨད་དབོན་པོ་ཡུལ་ཚོ་དང་མཉམ་དུ་ཡོད་ལ། ས་གནས་དེར་རྒྱུན་དུ་ས་ཕྱོགས་གང་ནས་ཡིན་པའི་མི་འབོར་མང་བོ་འཛོམས་ཀྱི་ཡོད་པ་མ་ཟད། ཡུལ་ལུང་འདྲ་མིན་ནས་ཚོང་ཁང་དང་ཟ་ཁང་ཇ་ཁང་ཡང་མང་བོ་བཙུགས་ཡོད། སྲིད་གཞུང་གི་ཁྱབ་ཁོངས་སུ་དབོན་པོ་ཡུལ་ཚོ་དང་ཁྲོམ་རྫ་ཡུལ་ཚོ། ཨ་རིག་རྫ་ཡུལ་ཚོ། དབའ་ཤུལ་ཡུལ་ཚོ། ཁྲོ་ཤུལ་གོང་མ་ཡུལ་ཚོ། ཁྲོ་ཤུལ་འགན་མ་ཡུལ་ཚོ་བཅས་ཡུལ་ཚོ་དྲུག་ཡོད་པ་རེད། ཨ་མི་རི་ཀའི་ངོས་ནས་རྒྱ་ནག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཐོབ་ཐང་རྩ་བ་ནས་མེད་པ་གསུངས་པ་དང་འབྲེལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་འདིའི་ཐོག་ལ་གྲོས་ཆོད་ཅིག་འཇོག་ཐུབ་པའི་རེ་བ་ཡོད་པ་གསུངས་ཡོད། གནས་ཚུལ་རྒྱས་པ་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྐུ་ཚབ་སེམ་བྷྲའུན་བེག་མཆོག་ཕྱི་ཟླ་10པའི་ནང་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་སྐོར་བཀའ་མོལ་ཞུས་ཤིང་། ཁོང་གིས་ཕྱི་ཟླ་11གི་ཚེས་21ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲིར་བཀའ་ལན་གནང་སྐབས། ༸གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གཞུང་ལ་ཐོབ་ཐང་དང་དབང་ཚད་གང་ཡང་མེད་པ་གསལ་སྟོན་ཞུས་པ་གསལ་བཤད་གནང་ཡོད་པ་རེད། The Chinese Communist Party is claiming a right to རྒྱ་ནག་དམར་ཤོག་ཚོགས་པས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་བྱེད་རྒྱུའི་བདག་དབང་ཁོང་ཚོར་ཡོད་ཚུལ་བརྗོད་ཀྱི་ཡོད་ཀྱང་། དེ་འདྲའི་ཐོབ་ཐང་དང་དབང་ཚད་དེ་བོད་ཀྱི་ནང་པ་ཚོར་ཡོད་པ་དང་། དེ་ཡང་བོད་ཀྱི་སྲོལ་རྒྱུན་རྒྱུན་འདེད་དགོས་པ་ལས་རྒྱ་ནག་དམར་པོའི་གཞུང་ལ་མེད་པ་ངས་གསལ་སྟོན་ཞུས་པ་ཡིན། The Dalai Lama. ཁོང་གིས་ད་དུང་རྒྱ་ནག་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་སྲིད་ངོས་འཛིན་ཞུ་བའི་དབང་ཚད་ཡོད་ལུགས་བརྗོད་བཞིན་པ་འདི་ནི། འཛམ་གླིང་མི་མང་གིས་ཁས་ལེན་བྱེད་ཐབས་བྲལ་ཞིང་དངོས་ཡོད་གནས་སྟངས་དང་མི་འཚམ་པ་ཞིག་ཡིན་པ་གསུངས་ཡོད་པ་རེད། This is a bit like the འདི་ནི་རྒྱ་ནག་ནང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་པ་ཡོད་པར་བརྟེན། རྒྱ་ནག་ལ་ཡེ་ཤུའི་བླ་ཆེན་པོབ་བསྐོ་གཞག་བྱས་པའི་ཐོབ་ཐང་ཡོད་ཟེར་བ་དང་གཅིག་མཚུངས་ཆགས་རྒྱུ་རེད། དོན་ལ་རྒྱ་ནག་ལ་ཡེ་ཤུའི་བླ་ཆེན་པོབ་བསྐོ་གཞག་གི་ཐོབ་ཐང་མེད་ལ། དེ་བཞིན་ཨ་མི་རི་ཀའི་ནང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་པ་ཡོད་ཀྱང་། ཡང་ཨ་མི་རི་ཀའི་གཞུང་ལ་ཡེ་ཤུའི་བླ་ཆེན་པོབ་བསྐོ་གཞག་བྱས་པའི་ཐོབ་ཐང་ག་ནས་ཡོད། རྒྱ་ནག་གི་བྱ་སྤྱོད་དེ་འཛམ་གླིང་མི་མང་གིས་ཁས་ལེན་བྱེད་ཀྱི་མ་རེད་ལ། འདི་ནི་ཆོས་དད་རང་དབང་རྡོག་རོལ་དུ་བཏང་པ་དང་། བྱ་སྤྱོད་ནོར་འཁྲུལ་ཅན། ཡང་ཆོས་ལུགས་རྗེས་འབྲང་པའི་མི་རིགས་ཤིག་ལ་རང་གི་ཆོས་ལུགས་ཉམས་ལེན་བྱེད་རྒྱུའི་ཐོབ་ཐང་འཕྲོག་པ་ཞིག་ཡིན་པར་ངོས་འཛིན་གྱིས། ང་ཚོས་མཐའ་གཅིག་ཏུ་དགག་བྱ་ནན་པོ་བྱེད་ཀྱི་ཡོད། We are pushing back aggressively against this. སྐུ་ཚབ་ཆེན་མོ་སེམ་བྷྲའུན་བེག་མཆོག་བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་10པའི་ཚེས་28ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་ཞུས་ཤིང་། འདི་ནི་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྐུ་ཚབ་ཞིག་ཆེད་དུ་རྡ་རམ་ས་ལར་ཆེད་ཕེབས་གནང་པ་ཐེངས་དང་པོ་དེ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་སྐུ་ཚབ་སེམ་བྷྲའུན་བེག་མཆོག་ལ་སྐུ་ཁམས་ཧ་ཅང་བཟང་པོ་ཡོད་པ་དང་། ད་དུང་ཡང་དགུང་གྲངས་བཅུ་ཕྲག་འགའ་ཤས་འཚོ་བཞུགས་ཡོང་རྒྱུ་ཡིན་པ་བཀའ་གནང་འདུག། འོན་ཀྱང་སྐུ་ཞབས་སེམ་བྷྲའུན་བེག་མཆོག་གིས་མ་འོངས་པའི་༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་སྲིད་སྐོར་བསམ་བློ་གཏོང་དགོས་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལངས་ཕྱོགས་མཚོན་པའི་གྲོས་ཆོད་ཅིག་འཇོག་རྒྱུ་གལ་འགངས་ཆེན་པོ་ཡིན་པའི་དགོངས་ཚུལ་གསུངས་ཡོད་པ་རེད། I'd love to see a resolution come. རྒྱལ་ཁབ་མང་པོ་ཞིག་གིས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ཀྱི་གནད་དོན་དེ་རྒྱ་ནག་གཞུང་ལ་ཐོབ་ཐང་མེད་པ་དང་། ཐོབ་ཐང་དེ་བོད་མི་གཅིག་པུར་ཡོད་པའི་གནས་ལུགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པར་བརྟེན། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་གྲོས་ཆོད་དེ་འདྲ་ཞིག་འཇོག་ཐུབ་ན་ཧ་ཅང་གི་དགའ་པོ་ཡོང་ས་རེད། སྐུ་ཞབས་སེམ་བྷ་རའུན་བེག་མཆོག་རྒྱ་གར་གྱི་རྗེས་སུ་བལ་ཡུལ་དུ་ཕེབས་ནས། བལ་ཡུལ་གྱི་སྲིད་འཛིན་བི་དྱ་དེ་བི་བྷན་དྷ་རི་མཆོག་དང་། ཕྱི་སྲིད་བློན་ཆེན་པྲ་དིབ་གྷེ་ཝ་ལི་སོགས་དང་མཇལ་འཕྲད་སྐབས། ཨ་མི་རི་ཀའི་གཞུང་གིས་བལ་ཡུལ་ནང་དུ་གནས་སྡོད་བོད་མི་ཚོའི་གནས་བབ་ཐད་ཐུགས་འཚབ་ཡོད་པ་དང་། ལྷག་པར་དུ་རྒྱ་ནག་དང་བལ་ཡུལ་དབར་ཉེས་ཅན་པ་རྩིས་སྤྲོད་ཀྱི་ཆིངས་ཡིག་འཇོག་རྒྱུར་གྲོས་བསྡུར་བྱེད་བཞིན་པ་དེའི་སྐོར་བལ་ཡུལ་གྱི་དཔོན་རིགས་ཚོར་བཀའ་མོལ་ཞུས་པ་གསུངས་ཤིང་། ཁོང་གིས་བལ་ཡུལ་གྱི་དཔོན་རིགས་ཚོར་ཨ་མི་རི་ཀའི་གཞུང་གི་ངོས་ནས་བལ་ཡུལ་གཞུང་དང་རྒྱ་ནག་གཞུང་དབར་དེ་ལྟ་བུའི་ཆིངས་ཡིག་འཇོག་རྒྱུར་དགག་བྱ་ཤུགས་ཆེ་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། We are opposed to an extradition treaty. དོགས་ཡོད་ཉེས་ཅན་པ་རྩིས་སྤྲོད་ཀྱི་ཆིངས་ཡིག་དེ་བརྒྱུད་བལ་ཡུལ་གཞུང་གིས་བོད་མི་རྒྱ་ནག་ལ་རྩིས་སྤྲོད་བྱེད་སྲིད་ལ། ཡང་བོད་མི་མང་པོ་བཙོན་འཇུག་དང་ཁག་ཅིག་ལ་དེ་ལས་ཆེ་བའི་ཉེས་པ་ཕོག་སྲིད་པས། ཨ་མི་རི་ཀའི་གཞུང་གིས་མཐའ་གཅིག་ཏུ་དགག་བྱ་དང་ངོ་རྒོལ་ཡོད་པ་བལ་ཡུལ་གཞུང་ལ་ནན་བརྗོད་བྱས་ཡོད་ལ། ཡང་བལ་ཡུལ་ནང་གནས་སྡོད་བོད་མི་ཚོར་ཆོས་ཕྱོགས་ཀྱི་འདུ་འཛོམས་བྱེད་པའི་རང་དབང་ཆ་ཚང་ཡོད་དགོས་པ་ཡང་བརྗོད་ཡོད། སྤྱིར་བལ་ཡུལ་འདི་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་བར་གནས་ཡོད་སྟབས། ཕྱོགས་གཉིས་ཀའི་ངོས་ནས་གནོན་ཤུགས་ཆེན་པོ་ཡོང་བཞིན་ཡོད་པ་དང་། ལྷག་པར་དུ་བལ་ཡུལ་ཐོག་རྒྱ་ནག་གི་གནོན་ཤུགས་ཧ་ལས་པའི་ཆེན་པོ་ཡོད་པ་དེ་མཐོང་ཐུབ་ཀྱི་འདུག། I think really they're feeling a lot of pressure from China right now. སྐུ་ཞབས་སེམ་བྷ་རའུན་བེག་མཆོག་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་མཐོ་གྲས་ཤིག་ཡིན་ལ། དེའི་གོང་ཨ་མི་རི་ཀའི་ཀན་སཱས་མངའ་སྡེའི་སྲིད་སྐྱོང་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཡུན་རིང་གནང་མྱོང་ཡོད་པ་ཞིག་ཡིན་ལ། བོད་ཀྱི་གནད་དོན་ཐད་གྲོས་ཚོགས་གོང་འོག་གི་འཐུས་མི་གནང་སྐབས། བོད་དོན་ཐད་རྒྱབ་སྐྱོར་གནང་མཁན་གྲས་ཤིག་ཀྱང་ཡིན་པ་རེད། ཁོང་ལ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ནང་ད་ལྟའི་ཨ་རིའི་སྲིད་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་མ་གནང་པ་དེ་མགྱོགས་མྱུར་བསྐོ་གཞག་བྱེད་སྲིད་མིན་དགོངས་ཚུལ་བཀའ་འདྲི་ཞུས་པའི་སྐབས། འདིའི་ཐད་དགོངས་ཚུལ་གསལ་ཁ་གང་ཡང་མ་གསུངས་ཡང་། འདི་ལས་གལ་ཆེ་བ་ནི་ཨ་རིའི་གྲོས་ཚོགས་ཀྱི་ནང་དུ་བོད་དོན་ཞུ་གཏུག་མི་ཉན་པ་དགོས་རྒྱུ་གལ་ཆེ་ཡིན་པའི་སློབ་སྟོན་གནང་ཡོད་པ་རེད། I don't know. བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་གཞག་བྱུང་མིན་ཐད་ངས་ལབ་ཐུབ་ཀྱི་མི་འདུག་ཀྱང་། བོད་མིའི་གནད་དོན་ཐད་ནུས་ཤུགས་ལྡན་པའི་སྒོ་ནས་ལས་ཀ་བྱེད་རྒྱུ་དང་། ཡང་ཨ་མི་རི་ཀའི་གྲོས་ཚོགས་ནང་ཉེ་ཆར་བོད་དོན་ཁྲིམས་ཡིག་གཏན་འབེབས་བྱུང་བ་དེ་ནི་ཡག་པའི་རང་བཞིན་ཞིག་རེད། ལོ་ངོ་བཅུ་ཕྲག་སྔོན་ང་ཚོ་གྲོས་ཚོགས་ནང་ཡོད་དུས་བོད་ཀྱི་གནད་དོན་མང་པོའི་ཐོག་ཤུགས་དྲག་གི་ལས་དོན་སྤེལ་མྱོང་། བར་སྐབས་ཉམས་རྒུད་ཕྲན་བུ་ཕྱིན་པའི་རྣམ་པ་བྱུང་ཡོད་ཀྱང་། ད་ཆ་སླར་ཡང་བོད་ནང་གི་གནད་དོན་ཐད་ཨ་མི་རི་ཀའི་གྲོས་ཚོགས་ནང་དོ་སྣང་དང་ཞུ་གཏུག་ཁག་བསྐྱར་གསོ་ཡོང་བཞིན་ཡོད་པ་འདི་ནི་ངས་རྟགས་མཚན་བཟང་པོ་ཞིག་མཐོང་གི་འདུག་ལ། ད་ལྟ་ང་ཚོའི་ངོས་ནས་བོད་དོན་ཐད་མུ་མཐུད་ལས་འགུལ་སྤེལ་རྒྱུའི་དུས་ཚོད་གལ་ཆེན་པོ་ཞིག་ལ་སླེབས་ཡོད། བོད་ཀྱི་གནད་དོན་འདི་ང་ཚོས་ཉམས་དམས་སུ་འགྲོ་བཅུག་གི་མེད། Not letting that issue slide. བོད་དོན་ཐད་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་གཉིས་ཀ་ནས་ཆབ་སྲིད་དང་རོགས་དངུལ་གྱི་རྒྱབ་སྐྱོར་ཐོབ་བཞིན་ཡོད་ལ། ཕྱི་ལོ་1991ནས་འགོ་བཙུགས་ཏེ་ཨ་མི་རི་ཀའི་སྲིད་འཛིན་རིམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཀྱིས། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་སྲུང་སྐྱོབ་བྱ་རྒྱུར་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེ་བཏོན་ཡོད་པ་མ་ཟད། ཨ་མི་རི་ཀས་རྒྱ་ནག་གཅིག་གི་སྲིད་བྱུས་བཟུང་བའི་འོག་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་རྒྱུར་དབུ་མའི་ལམ་གྱི་སྲིད་བྱུས་ལ་དངོས་སུ་རྒྱབ་སྐྱོར་ཡོད་པའི་གསལ་བསྒྲགས་ཀྱང་གནང་ཡོད་པ་རེད། འདི་ལོ་གཅིག་པུར་ཨ་མི་རི་ཀའི་གྲོས་ཚོགས་ནས་བོད་དོན་དང་འབྲེལ་བའི་གྲོས་ཆོད་ཁག་ཅིག་བཞག་པ་མ་ཟད། ཕྱི་ལོ་2019ལོའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་སྟེ། ཕྱི་ལོ་2002ལོར་བཞག་པའི་བོད་ཀྱི་སྲིད་བྱུས་ཁྲིམས་ཡིག་ལ་བསྐྱར་བཅོས་དགོས་གལ་ཆེ་བར་གཟིགས་ཏེ། གྲོས་ཆོད་ཞིག་གྲོས་ཚོགས་གོང་འོག་གཉིས་ཀས་གཏན་འབེབས་གནང་ཟིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་འགན་འཛིན་སྐུ་ཞབས་སེམ་བྷ་རའུན་བེག་མཆོག་ནས་དམིགས་བསལ་བཅར་འདྲིའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གནས་ཚུལ་བཅར་འདྲི་དང་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཆེས་མཐོའི་ཁྲིམས་ཁང་གིས་ཁ་མཆུ་ཨང་20པའི་བཅད་ཁྲ་ཉམས་ལེན་མ་བྱས་ན། བཀའ་ཤག་གི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་བཀག་སྐྱིལ་བྱ་རྒྱུ་ཡིན་ལུགས་བཀའ་ཁྱབ་བཏང་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་འཕོ་འགྱུར་དང་འབྲེལ་བཀའ་ཤག་གིས་གསལ་བཤད་དོན་ཚན་10གནང་ཡོད་པ། སྤེན་པ་ཚེ་རིང་རང་གིས་ཁོང་ལ་མ་ཉེས་ཁ་གཡོགས་བྱས་ལུགས་བཀའ་ཤག་ལ་ཁ་མཆུ་བཙུགས་ཏེ། ཡོངས་གྲགས་ཀྱི་ཁ་མཆུ་ཨང་20ཞེས་འབོད་པ་དེར། བར་ལམ་ཆེས་མཐོའི་ཁྲིམས་ཁང་གིས་བཅད་ཁྲ་ཕྱིར་བསྒྲགས་བྱས་པའི་ནང་དུ། བཀའ་ཤག་གིས་སྤེན་པ་ཚེ་རིང་ལ་བཟོད་གསོལ་དགོངས་སེལ་ཞུ་ཡིག་ཅིག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གསར་ལམ་ཁག་ཏུ་འདོན་འགྲེམས་ཀྱིས་ཆེས་མཐོའི་ཁྲིམས་ཁང་ལ་འབུལ་དགོས་ལུགས་གསལ་ཡོད་ཀྱང་། ཕྱི་འབྱོར་བ་སྤེན་པ་ཚེ་རིང་གིས་བཀའ་ཤག་གི་བཅད་ཁྲའི་བཀོད་ཁྱབ་ཀྱི་དོན་ཚན་གསུམ་ལས་དོན་ཚན་གཉིས་པ་ཕྱི་འབྱོར་བའི་ཁྲིམས་རྩོད་པར་གླ་ཡོན་ཕུལ་ཏེ་བཀའ་ཤག་གིས་ཉམས་ལེན་བྱས་པ་མ་གཏོགས། གཞན་དོན་ཚན་དང་པོ་དང་གསུམ་པ་གཉིས་བཅད་ཁྲའི་འབྲུ་དོན་བཞིན་དུ་དུས་ཐོག་ཉམས་ལེན་གནང་མེད་པར། ཆེས་མཐོའི་ཁྲིམས་ཁང་ལ་བཅད་ཁྲ་ཉམས་ལེན་མཇུག་སྐྱོང་ཡོང་བར་ སྙན་ཞུ་ཕུལ་ཡོད་པར་བརྟེན་ནས། ཕྱི་ཟླ་11པའི་ཚེས་22ཉིན་ཆེས་མཐོའི་ཁྲིམས་ཁང་གིས་དཔྱ་ཁྲལ་ཉམས་ལེན་མཇུག་སྐྱོང་གི་བཀའ་ཁྱབ་ཞིག་བཏང་ནས། རྩོད་ལེན་པའི་ངོས་ནས་སྤྱི་ལོ་2019ལོའི་སྤྱི་ཟླ་12པའི་ཚེས་27གྱི་ཕྱི་དྲོའི་དུས་ཚོད་4པའི་གོང་། ཆེས་མཐོའི་ཁྲིམས་ཁང་གི་དཔྱ་ཁྲལ་དགོངས་དོན་མཚམས་ལུས་མེད་པར་ཇི་མ་ཇི་བཞིན་ལག་བསྟར་ཟིན་པ་དགོས་རྒྱུ་བཀོད་འདུག། རྒྱལ་སྤྱིའི་བུད་མེད་ཀྱི་འཚེ་བ་གཏན་འགོག་གི་ཉིན་མོ་དང་སྟབས་བསྟུན་ནས། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་མེད་པའི་སྤྱི་ཚོགས་བསྐྲུན་དགོས་པའི་ལས་འགུལ་ཞིག་སྤེལ་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གཏོང་གི་རེད། ཕྱི་ལོ་2019ཟླ་བ་11གི་ཚེས་25ཉིན་ཏེ། རྒྱལ་སྤྱིའི་བུད་མེད་ལ་འཚེ་བ་གཏན་འགོག་གི་ཉིན་མོ་དང་སྟབས་བསྟུན་ནས། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་ཐོག་མར་ས་སྐྱ་གོང་མ་རིན་པོ་ཆེ་མཆོག་གི་བྱམས་བརྩེའི་བཀའ་སློབ་བརྙན་ཐུང་ཞིག་དང་། གཞན་ཡང་བུད་མེད་ཀྱི་ཐོབ་ཐང་རྩོད་ལེན་པ་དང་རྩོམ་པ་པོ་ཀུན་བཟང་སྒྲོལ་མ་ལགས་ཀྱིས་ཁོང་རང་དངོས་སུ་དཀའ་སྡུག་མྱོང་བའི་བརྙན་ཐུང་ཞིག་གཟིགས་འབུལ་གྱི་ལམ་ནས་གོ་རྟོགས་ཀྱི་ལས་འཆར་ཞིག་སྤེལ་གནང་སོང་བས། དེའི་དམིགས་ཡུལ་དང་འབྲེལ་བའི་སྐོར། ཕོ་མོ་དབྱེ་འབྱེད་རྐྱེན་གྱིས་འཚེ་བ་རིགས་མང་པོ་ཅིག་སྤྱི་ཚོགས་ནང་ལོགས་བྱུང་བསྡད་ཡོད་རེད། དེ་གས་དེ་ཨ་ནི་འགོག་ཐབས་བྱེད་ཡ་དང་། དེ་གས་དེ་ཨ་ནི་མ་འོངས་པ་ཨ་ནི་མ་ཡོང་ཡ་གི་ཨ་ནི་ང་ཚོ་གི་ཁོར་ཡུག་ཅིག་བསྐྲུན་ཐུབ་ཡ་ལ་ང་ཚོས་འབད་བརྩོན་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་ད་རིང་གི་ལས་འགུལ་འདི་ལོ་གཉིས་སྔོན་ནས་ང་ཚོ་གི་འགོ་བཙུགས་རྒྱུ་ཅིག་ཆགས་ཀྱི་ཡོད། ང་ཚོའི་སྤྱི་ཚོགས་ནང་བུད་མེད་ལ་འཚེ་བའི་རིགས་དེ་རྒྱུན་ལྡན་གྱི་གནས་ཚུལ་ལྟ་བུ་ཞིག་ལ་ངོས་འཛིན་མ་གཏོགས། ནག་ཉེས་དང་ཁྲིམས་འགལ་གྱི་གནས་ཚུལ་ཞིག་ལ་ངོས་འཛིན་མ་བྱས་པའི་སྐྱོན་གནད་ཀྱི་རྐྱེན་པས་བྱུང་བ་ཞིག་ཡིན་སྟབས། འབྲེལ་ཡོད་ཚང་མར་གོ་རྟོགས་སྤེལ་དགོས་པ་འགྲེལ་བརྗོད་གནང་གི་འདུག། གཅིག་དེ་འདྲ་འཚེ་བ་གཏོང་མཁན་དེ་ཚོ་གི་ཨ་ནི་ཉེས་ཆད་ཕོག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག། ཨ་ནི་གཙོ་བོ་དེ་ང་ཚོ་གི་ད་གཞིས་ཆགས་ཁག་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དབང་འཛིན་པ་ཚོ་གི་ཨ་ནི་དེ་གས་ཀྱི་གནད་དོན་སྐོར་ལ་ཨ་ནི་གོ་རྟོགས་ཡོད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས། བསྟི་གནས་ཁང་གི་ཐོག་ནས་རྒྱ་གར་བྱང་ཕྱོགས་བོད་མིའི་འདུས་སྡོད་སྤོན་ཊ་གཞིས་ཆགས་དང་པུར་ཝ་ལ། ལ་ཁན་ཝ་ལ། ཁམས་ཀ་ཐོག། བདེ་སྐྱིད་གླིང་། རཱཇ་པུར། ཚེ་རིང་དོན་ལྡན་གླིང་། སིམ་ལ་བཅས་སུ་ཕོ་མོ་དབྱེ་འབྱེད་ཀྱི་འཚེ་བའི་བཅར་འདྲིའི་བརྙན་ཐུང་ཁག་16ཡོད་པ་ཁག་གོ་རྟོགས་སླད་རིམ་བཞིན་འདི་ཚེས་25ནས་འགོ་འཛུགས་ཀྱིས་ཕྱི་ཟླ་12ཀྱི་ཚེས་10འགྲོ་བ་མིའི་ཐོབ་ཐང་ཉིན་མོ་བར་དྲ་ཐོག་ནས་འགྲེམས་སྤེལ་གནང་རྒྱུ་ཡིན་པ་དང་། སིམ་ལར་བཙན་གཡེམ་གྱི་གནས་ཚུལ་ཞིག་ཁྲིམས་ཐོག་རྩིས་སྤྲོད་བྱས་ཡོད་ཀྱང་། དེར་ཡང་ས་གནས་མི་མང་གིས་བཙན་གཡེམ་ཕོག་པའི་བུད་མེད་ལ་རྒྱབ་སྐྱོར་བྱེད་རྒྱུའི་ཚབ་ཏུ་བཙན་གཡེམ་བྱེད་མཁན་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་པ་སོགས་ཁྲིམས་ཀྱི་གོ་རྟོགས་མེད་པ་གསལ་པོ་འདུག་ཅེས། དེ་ནས་ཨ་མ་དེ་གིས་ད་སྙིང་རྗེ། མོ་རང་བུ་མོ་ལ་དེ་འདྲ་བྱེད་ཡོང་དུས་ཙམ་པ་མོ་རང་གི་ཤ་ཁྱེར་འདུག་ས་ཁྲིམས་ལ་ཐུག་བྱས་མི་དེ་ད་ལྟ་བཙོན་ཁང་ནང་དུ་བདའ་བཞག་བཙོན་ཁང་བདའ་ཡོད་དུས་ཙམ་པ་ལ་ད་ད་ལྟའི་གཞིས་ཆགས་མི་དེ་ཚོ་གི་ལྟ་སྟངས་འགྲོ་དེ་ནང་མི་དེ་ལ་ག་འདྲ་ལྟ་ཡོད་འདུག་ལབ་ཟེར་ན། བུ་མོ་དེ་ལ་ད་ཅིག་རོགས་པ་ག་འདྲ་ཞུ་བ་དེ་འདྲ་ཅན་མ་ལ་ཅིག་ད་འདོད་ཡས་བྱེད་མཁན་དེ་ལ་ད་བསམ་བློ་བཏང་དང་ཁོ་གི་མི་ཚེ་འཕྲོ་བརླག་འགྲོ་གི་རེད། ཨ་ནི་པེ་ཤ་འདི་གམ་སྤྲོད་དགོས་ད་ཀོམ་པྲོ་མའི་སི་བྱེད་ལས་བརྗོད་ར། དེ་འདྲའི་དཔེ་ང་ཚོ་ད་ལྟ་སྤྱི་ཚོགས་ནང་དཔེ་ཤུགས་ཆེན་པོ་འདུག། གོ་རྟོགས་ཀྱི་ལས་འགུལ་འདིའི་ནང་མཉམ་ཞུགས་གནང་མཁན་བོད་རིགས་ན་གཞོན་ཕོ་མོ་ཁག་ཅིག་གིས་བསམ་ཚུལ་བརྗོད་དོན་ལ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོད་པའི་བུད་མེད་ནང་བུད་མེད་ཐོབ་ཐང་ག་ཚོད་དགོས་ཡོད་མེད། བུད་མེད་འདྲ་མཉམ་ག་ཚོད་ཡོད་མེད། ཨ་ནི་འདི་སྒང་ལ་བུད་མེད་ལ་ད་ག་ཚོད་སེག་ཤུ་ཨལ་ཨ་བྷིའུ་སི་དང་སེག་ཤུ་ཨལ་ཧ་རེ་སི་མེན་ཊི་འདི་ཚོ་ག་ཚོད་བྱུང་གི་ཡོད་མེད། འོ་འདི་ཚོ་སྟོན་དགོས་ཡ་འདི་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ང་རང་ད་ང་འཐབ་རྩོད་པ་ཅིག་ཡིན་དུས་ཙམ་པོ་ཨ་ནི་སྤྱི་ཚོགས་ད་འཐབ་རྩོད་པ་ཡག་པོ་ཅིག་ཡོང་ཡ་ད་དེ་འདྲས་ཅིག་ཡོང་ཡ་ལ་སྤྱི་ཚོགས་འདྲ་མཉམ་ཡོང་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག། བུད་མེད་དེ་ཚོ་ཡང་མཉམ་དུ་བུ་དང་འདྲ་མཉམ། དེ་འདྲས་ཀྱི་ལྟ་སྟངས་དང་ཁོང་ཚོ་བྱམས་སྐྱོང་ཡོད་པ་ཡིན་ན་སྤྱི་ཚོགས་དེ་ཡར་རྒྱས་རྣམ་པ་ཅིག་བྱེད། དེ་འདྲས་མེད་པ་ཡིན་ན་སྤྱི་ཚོགས་ཀྱི་དེ་ཡར་རྒྱས་རྣམ་པ་ཞིག་ངས་མཐོང་གི་མི་འདུག། བྱས་ཙང་ད་ལྟ་འདི་གི་ད་ལས་འགུལ་སྤེལ་དེ་རེད། ལྟད་མོ་བཟོས་དེ་ཚོ་ཚང་མ་ཧ་ཅང་གི་ད་གལ་ཆེན་པོ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཨན་ཊོ་ནི་ཡ་གོ་ཏིས་ལགས་ཀྱིས་རྒྱལ་སྤྱིའི་བུད་མེད་ལ་འཚེ་བ་གཏན་འགོག་གི་ཉིན་མོ་འདི་དང་འབྲེལ་བའི་གསུང་བཤད་གནང་བའི་ནང་། འཛམ་གླིང་ནང་བུད་མེད་དང་བུ་མོ་གསུམ་གྱི་ནང་ནས་གཅིག་ལ་མི་ཚེའི་ནང་བཙན་གཡེམ་དང་འཚེ་བ་ཕོག་པ་ཆགས་ཡོད་པ་དང་། འཛམ་གླིང་ནང་བུད་མེད་འདས་གྲོངས་སུ་གྱུར་བ་ཕྱེད་ཀ་ལྷག་ཙམ་རང་གི་བཟའ་ཟླ་དང་ནང་མིས་སྡུག་སྦྱོང་བཏང་བའི་རྐྱེན་གྱིས་ཡོང་བཞིན་ཡོད་པ་གསལ་སྟོན་གནང་འདུག། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་ངལ་རྩོལ་བསྒྱུར་བཀོད་ར་བ་དེ་དག་འཛིན་སྐྱོང་ཇི་ལྟར་བྱེད་ཀྱི་ཡོད་པའི་སྐོར་གྱི་ཡིག་ཆ་ཁག་ཅིག་སླར་ཡང་ཕྱི་རུ་གྱར་ཡོད་པའི་གནས་ཚུལ་ཐོན་འདུག། ཟླ་བ་འདིའི་ཚེས་24ཉིན་རྒྱལ་སྤྱིའི་གསར་འགོད་པའི་རྟོག་ཞིབ་མཐུན་ཚོགས་ཞེས་པའི་རྒྱལ་སྤྱིའི་གསར་འགོད་ལས་ཁུངས་17གྱི་ཞིབ་འཇུག་ཚོགས་པ་དེས་ཤིན་ཅང་ནང་རྒྱ་ནག་གཞུང་གིས་ཡུ་གུར་བ་མི་གྲངས་ས་ཡ་1ལྷག་བཀོལ་སྤྱོད་བྱས་པ་དེ་དག་ཐོག་སྟངས་འཛིན་ཧ་ཅང་ནན་མོ་བྱེད་ཀྱི་ཡོད་པ་གསལ་སྟོན་བྱས་ཡོད་པ་རེད། ཕྱི་རུ་གྱར་བའི་ཡིག་ཆ་དེ་དག་ནང་ངལ་རྩོལ་བསྒྱུར་བཀོད་ར་བ་སོ་སོའི་ནང་བཀག་སྐྱིལ་བྱས་པ་རྣམས་བྲོས་བྱོལ་དུ་མི་འགྲོ་བའི་ཆེད་དུ། ཁོང་ཚོ་སྡོད་ཡུལ་གྱི་ཁང་བ་ཁག་གི་སྒོར་སྒོ་ལྕགས་ཉིས་བརྩེགས་བརྒྱབ་པ་དང་། གསང་སྤྱོད་བེད་སྤྱོད་སྐབས་སུ་ཡང་ལྟ་སྲུང་བྱེད་པ་སོགས་ཡིག་ཆ་དེའི་ནང་བཀོད་ཡོད་པ་རེད། རྒྱ་ནག་གི་མི་རིགས་གནད་དོན་སྐོར་གྱི་ཉམས་ཞིབ་པ་དང་ཨོ་སི་ཀྲི་ལི་ཡའི་ལ་ཁྲོ་བྷེ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་སྐུ་ཞབས་ཇེ་མེ་སི་ལེ་བོ་ཌི་རི་ཡིས། ད་ཐེངས་ཡིག་ཆ་ཕྱིར་གྱར་བྱུང་བ་དེས་རྒྱ་ནག་གུང་ཁྲན་ཏང་གཞུང་གིས་ངལ་རྩོལ་བསྒྱུར་བཀོད་ར་བ་དེ་དག་ཞིན་ཅང་གི་ཡུ་གུར་བ་དང་ཁ་ཆེ་བ་གཞན་ཚོར་ལག་ཤེས་སྦྱོང་བརྡར་ལྟེ་གནས་ཁང་ཡིན་ཚུལ་བརྗོད་པ་དེ་མངོན་གསལ་ཆགས་ཡོད་ཅེས་དང་། གུང་ཁྲན་ཏང་རང་གི་ཡིག་ཆ་ནང་དུ་ཡང་དེ་དག་ཁྲིམས་འགལ་དང་བཙན་དབང་འཆར་གཞི་ལྡན་པའི་ཐོག་བཀོལ་སྤྱོད་བྱེད་སའི་ལྟེ་གནས་ཁང་ཡིན་པ་གསལ་བོ་ཆགས་ཡོད་ཅེས་གསུངས་འདུག། རེས་གཟའ་ཟླ་བའི་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཀུན་ཧྲོང་ནས་གོང་བརྗོད་ཤར་ཏུར་ཀི་སི་ཐན་ནང་གི་ངལ་རྩོལ་བསྒྱུར་བཀོད་ར་བ་དེ་དག་ཡོད་པའི་ཁས་ལེན་མ་བྱས་པ་མ་ཟད། ཧམ་པ་ཆེན་པོའི་ཐོག་ནས་གསར་འགྱུར་བརྒྱུད་ལམ་འགའ་ཞིག་གིས་རྒྱ་ནག་གི་འཇིགས་སྐུལ་དྲག་སྤྱོད་པ་དང་ཐལ་སྤྱོད་པར་རྒོལ་རྡུང་གི་ལས་དོན་ཁག་གི་ཐོག་མིང་ཆད་བཟོ་གི་ཡོད་པའི་སྐོར་བརྗོད་འདུག། ཡིན་ན་ཡང་ངལ་རྩོལ་བསྒྱུར་བཀོད་ར་བ་དེ་དག་ནང་སྡོད་མྱོང་མཁན་ཚོས་དེ་དག་ནི་ཡུ་གུར་མི་རིགས་ཚོའི་ཆོས་དང་རིག་གཞུང་རྩ་མེད་བཟོ་ཆེད་དང་བསམ་བློ་བསྒྱུར་རྒྱུའི་ཆེད་དུ་བཙུགས་པ་ཞིག་ཡིན་པ་འགྲེལ་བརྗོད་གནང་གི་ཡོད་པ་རེད། གླུ་དབྱངས་དང་ཟློས་གར་གློག་བརྙན་བཅས་པ་དེང་རབས་འཕྲུལ་རིག་ཡར་རྒྱས་དང་མཉམ་དུ་ཡུལ་ལུང་དང་མི་རིགས་གང་གིས་སྤྱོད་པའི་སྤྱིའི་རྣམ་དཔྱོད་ཀྱི་གྲུབ་འབྲས་ཤིག་ཏུ་གྱུར་ཞིང་། སྐད་ཡིག་འདྲ་མིན་ནང་བཟོ་སྐྲུན་བྱས་པའི་གློག་བརྙན་དང་འཁྲབ་གཞུང་ཁག་ནི་རང་མི་རིགས་ཀྱི་སྐད་ཡིག་ཐོག་བཀོལ་སྤྱོད་བྱེད་པ་དེ་བས་སྟབས་བདེ་རིགས་མཐུན་རྐྱེན་ཞིག་ཏུ་གྱུར་ཡོད། དེ་རིང་གི་ཆེད་སྒྲིག་ལེ་ཚན་ནང་དུ་འགུལ་རིས་གློག་བརྙན་དང་ཕྱི་རྒྱལ་གློག་བརྙན་ཁག་བོད་སྐད་ཐོག་ཕབ་སྒྱུར་བྱས་པའི་བརྒྱུད། བོད་ཀྱི་སྒྲ་སྒྱུར་གྱི་སྒྱུ་རྩལ་གྱིས་བོད་ཀྱི་སྐད་ཡིག་འཕེལ་རྒྱས་གཏོང་བར་ཕན་ནུས་ཇི་ཡོད་ཀྱི་སྐོར། འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གཟིགས་རོགས་གནང་། ཡ། ཆུ་ཚོད་10་པ་ཡོལ་ཚར་འདུག། ད་ཚོང་ཁང་སྒོ་ཕྱེ་ཡོད་པ་རེད། རོགས་པ་ཞིག་ཡོད་ན། ང་ཚོ་བོད་སྐད་ནང་ལོགས་ལ་ཅིག་སྐད་རིགས་གཞན་པ་ཅིག་མ་འདྲེས་པ་ཡིན་ན་ཁོ་རང་ཚོ་སྐད་ཆ་བཤད་དུས་ཙམ་པ་བདེ་པོ་མེད་སྐྱོར་སོགས་ཅིག་ཨ་ནི་སྐད་ཆ་བཤད་ཡ་མེད་སྐྱོར་སོགས་དེ་འདྲའི་འདྲ་པོ་ཅིག་ངས་མཐོང་སྣང་འདྲ་པོ་ཅིག་མང་པོ་ངས་མཐོང་བསྡད་ཀྱི་འདུག། མིག་དམར་ཆུང་བདག་ལགས་ཀྱིས་འགན་འཁུར་རྐང་བཞེས་ཐོག་2016་ཕྱི་ཟླ་3་པའི་ནང་བོད་ཀྱི་སྒྲ་སྒྱུར་ཁང་གི་ལས་གཞི་དངོས་སུ་འགོ་འཛུགས་ཞུས་ནས། ལོ་3་ལྷག་སོང་བའི་རྗེས་ད་བར་དུ་འགུལ་རིས་དང་ཕྱི་རྒྱལ་གློག་བརྙན་བསླབ་བྱ་ལྡན་པ་50་ལྷག་བོད་སྐད་ནང་ཕབ་སྒྱུར་ཞུས་ཡོད་པ་རེད། བོད་སྐད་དེ་ད་ག་རེ་ཟེར་དགོས་རེད། རྦད་དེ་ར་མ་ལུག་ནང་བཞིན་ཆགས་བྱས། ད་དེ་འདྲས་ཀྱི་ད་མ་འོངས་པ་ང་ཚོ་ད་དུང་མུ་མཐུད་ནས་ད་ག་རང་ད་ཡ་མེད་བཏང་བྱས་འདུག་སེ་བཞག་པ་ཡིན་ན། མ་འོངས་པ་ད་དུང་ད་སླེབས་ལ་ཉེ་བའི་གི་དུས་ཚོད་ཅིག་ནང་ལོགས་ལ་ད་ང་ཚོ་བོད་པའི་སྐད་དེ་ཧ་ལམ་ཧ་ལམ་ད་ག་རེ་ཟེར་དགོས་རེད། མེད་པ་ཆགས་ཡ་གི་ཉེན་ཁ་ཆེན་པོ་ཅིག་མཐོང་བྱས། ད་ང་ཚོས་འདུག་སེ་ཐབས་ལམ་གསར་པ་ཅིག་འདུག་སེ་ད་ག་རེ་ཟེར་དགོས་རྙེད་བྱས། ད་བར་བོད་ཀྱི་རྡོ་ཁྱི་དང་གཙོད་ཀེ། ལྡི་ལིར་འགྲུལ་བཞུད། གསང་ཉུལ་བ་མོ། ཨ་ཁུ་སྟོན་པའི་བརྙན་ཐུང་དང་བོད་ནས་བཟོས་པའི་རྒྱ་སྐད་གློག་བརྙན་གཤིས་ཀ་བཅས་སོགས་དང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འཇམ་དཔལ་འགུལ་བརྙན་གྱིས་ཨ་ཁུ་ཕག་པའི་འགུལ་རིས་གློག་བརྙན་བཟོས་པ་དེ་སྒྲ་འཇུག་གནང་ཡོད་ལ། མང་ཚོགས་ནས་ཀྱང་དེར་དོ་སྣང་ཆེན་པོ་གནང་ཡོད་པ་རེད། ད་ག་ནང་བཞིན་ང་རང་ཚོ་རང་གི་ད་ལྟ་འབྱོར་རྒྱལ་དང་དོན་གྲུབ་ཟེར་ནས་ང་ཚོ་སྔོན་མ་ད་ལྟ་བོད་ཀྱི་དུས་བབ་ནང་ལོགས་ལ་རི་མོའི་ནང་ལོགས་ལ་བཀོད་རྒྱུ་གི་དེ་འདྲའི་ཅིག་ཡོད་རེད། འགུལ་རིས་ཅིག་ད་འདི་ང་ཚོས་ཚུར་འགུལ་སྐྱོད་བཏང་ཡ་ཡོད་གི་དེ་འདྲའི་ནང་བཟོས་བྱས་ཨེ་ནི་མེ་ཤོན་ནང་བཟོས་བྱས་མར་བཀྲམ་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྐད་ཡིག་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆ་ཚང་འཛིན་ཐུབ་པའི་ལོ་ངོ་1300་ལྷག་གི་ལོ་རྒྱུས་ལྡན་པའི་སྐད་ཡིག་ཁོ་ན་དེ་ཡིན་པས། དེ་མི་ཉམས་པ་རྒྱུན་འཛིན་བྱ་རྒྱུ་དེ་གལ་ཆེ་ཡིན་པ་ཡང་ནས་ཡང་དུ་བཀའ་སློབ་གནང་གི་ཡོད་པ་དང་། འོན་ཀྱང་བོད་མིའི་སྤྱི་ཚོགས་ཁྲོད་བག་མེད་རྣམ་གཡེང་གི་དབང་དུ་ཤོར་ནས་ཉིན་རེའི་སོ་སོའི་བཀོལ་སྤྱོད་ཀྱི་སྐད་ཡིག་ནང་རྒྱ་གར་དང་དབྱིན་ཇི། རྒྱ་སྐད་དང་བལ་པོའི་སྐད་ཡིག་སོགས་བསྲེས་ལྷད་མི་ཉུང་བ་ཞིག་ཡོང་བཞིན་ཡོད་པ་རེད། ད་ང་ཚོའི་ད་ལྟ་ཐབས་ལམ་དེ་ལས་ཐབས་ལམ་ངས་ཡག་པོ་ཞིག་མཐོང་གི་ཡོད་རེད། ག་རེ་ཟེར་ན་ང་ཚོའི་ད་སྒྲ་སྒྱུར་སྐྱོར་གྱི་ལྟད་མོ་མང་པོ་ཞིག་ང་ཚོས་ད་སྤྱི་ཚོགས་དྲ་ལམ་ནང་ལོགས་མར་འདུག་སེ་བླུགས་བཞག་དུས་ཙམ་པ་ངོ་དེབ་རེད། ཡུ་ཊུབ་ད་ག་ས་ག་ལ་ང་ཚོས་ད་མང་པོ་ཞིག་བཀྲམ་བཞག་ཡོད་རེད། དེ་ནང་བཀྲམ་དུས་ཙམ་པ་ད་མི་མང་པོ་ཅིག་གིས་ད་ལྟ་སྤུ་གུ་ཡོད་རྒྱུ་ཕ་མ་དེ་འདྲས་རེད། སློབ་ཕྲུག་རེད། ཨ་ནི་ད་ལྟ་དགོན་སྡེ་ཁག་གི་ད་ལྟ་གྲྭ་པ་དེ་འདྲས་རེད། མང་པོ་ཅིག་ང་ཚོ་ཚུར་འབྲེལ་བ་བྱས་རྗེས་ཁྱེད་རང་ཚོ་གློག་བརྙན་སྒྱུར་སྐྱོར་དེ་དཔེ་ཡག་པོ་འདུག་ཨ་ནི་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ད་རྒྱབ་སྐྱོར་གྱི་རྣམ་པ་མཚོན་བྱེད་དེ་འདྲས་ཅིག་མང་པོ་ཅིག་གསུང་གི་འདུག། རྒྱུ་མཚན་དེ་ལ་བརྟེན་ནས་གཟིགས་མོ་བའི་ཁམས་དང་མོས་པར་མི་འདྲ་བ་ལ་གཞིགས་པས། བོད་ཀྱི་སྒྲ་སྒྱུར་ཁང་ནས་བསླབ་བྱ་ལྡན་པའི་རྒྱ་གར་གྱི་གློག་བརྙན་ཐུང་ཐུང་དེ་འདྲ་50་ཙམ་ཞིག་བོད་སྐད་ནང་དུ་སྒྲ་སྒྱུར་ཞུས་ཏེ་སྤྱི་ཚོགས་དྲ་ལམ་ཁག་ལ་འགྲེམས་སྤེལ་བྱས་ཡོད་པ་རེད། ད་ང་ཚོས་གློག་བརྙན་བདམས་དུས་ཙམ་པ་ཡིན་ནའི་རེད། ཅིག་ག་རེ་ཟེར་དགོས་རེད། གློག་བརྙན་འདི་ཡག་པོ་འདུག་ག་གི་ཡག་པོ་འདུག་ཅེས་ང་ཚོས་བདམས་སྒྲུག་མང་པོ་བྱེད་ཀྱི་ཡོད། མང་ཆེ་འདྲ་པོ་ཅིག་ང་ཚོ་ད་ལྟ་བོད་དང་འབྲེལ་བ་ཡོད་སྐྱོ། ང་ཚོ་བོད་པའི་ཆས་གོས་ཡོད་སྐྱོ་དེ་འདྲས་ཀྱི་ད་ཅིག་འགུལ་བརྙན་ཨེ་ནི་མེ་ཤོན་དེ་འདྲས་མང་པོ་ཅིག་ང་ཚོས་འཚོལ་བསྡད་ཀྱི་ཡོད། བོད་ཀྱི་སྒྲ་སྒྱུར་ཁང་ཐོག་མར་འགོ་འཛུགས་བྱས་ཏེ་ལས་གཞི་ཐོག་མར་སྤེལ་བའི་སྐབས་སྐར་མ་10་ཡི་གློག་བརྙན་ཞིག་ལ་ཉིན་གྲངས་30་འགོར་གྱི་ཡོད་ཀྱང་། བྱང་ཆ་འཕེལ་ནས་ད་ལྟའི་ཆར་སྐར་མ་90་ཡི་གློག་བརྙན་ཚད་གཞི་གཅིག་ལ་ཉིན་གྲངས་10་ཡི་ནང་དུ་ཕབ་སྒྱུར་ཐུབ་པ་ཡོང་གི་ཡོད་འདུག། ད་ཉམས་མྱོང་གི་ཆ་ནས་བཤད་པ་ཡིན་ན། ད་སྤྱིར་བཏང་ད་ཅིག་སྒྲ་སྒྱུར་བྱེད་ཡ་དང་དེ་འདྲའི་ཐོག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། མི་ཆུང་ལགས་ཁོ་རང་ཡིན་པ་ཡིན་ནའི་དངོས་གནས་ཆུ་ཚད་དེ་ཚོ་ཡག་པོ་འདུག། སྤྱིར་བཏང་སྐད་བླུག་ཡས་དང་ད་ཅིག་སྒྲ་ སྒྲ་འཇུག་བྱེད་ཡས་དང་དེ་ནས་མིན་པའི་ཨ་ནི་ཅིག་གསུང་སྐད་འདྲ་མི་འདྲ་སྐྱོན་གནང་ཡས་དང་དེ་ཚོའི་ཐོག་ལ་ཡ་ཧང་སང་ཡག་པོ་འདུག་ཁོ་རང་། ད་ཡིན་མིན་ནས་ང་རང་གིས་ད་ཅིག་ག་རེ་ཟེར་དགོས་རེད། ཞན་ཆ་ཆེན་པོ་ཏོག་ཙམ་མཐོང་ཡས་དེ་ད་ཅིག་ང་ཚོ་སྒྲ་སྒྱུར་ཁང་འདི་ག་རེ་ཟེར་དགོས་རེད། ང་རང་མི་སྒེར་ལས་ཀ་བྱས་དེ་བ་ལ་ཡ་ཅིག་སོ་སོས་དོ་སྣང་བྱེད་པའི་སྐབས་ལ་ཡ་ཕལ་ཆེར་འཛིན་སྐྱོང་ཐོག་ལ་ཡ་ཏོག་ཙམ་ཅིག་དེ་ལ་ཡ་ཨ་ནི་ཅིག་ཡག་པོ་ཞེ་དྲག་མེད་པ་བྱས། ཨ་ནི་འཐུས་ཤོར་མང་པོ་འགྲོ་ཡས་རེད། ཨ་ནི་འདི་མ་ཡིན་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྐད་རིགས་འདྲ་མིན་བླུག་མཁན་ཚོ་མང་པོ་ཡོད་པ་ཡིན་ན་ཡང་ཅིག་འདི་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། མཐུན་འགྱུར་དེ་ཡག་པོ་འབྱོར་མ་ཐུབ་བྱས་དེ་འདྲའི་བྱས་པའི་རྐྱེན་གྱིས་ཡང་སྐད་བླུག་མཁན་མི་བཏང་ལ་མ་བཏང་བྱས་ལ་སོགས་པ་དེ་འདྲའི་གི་ཡང་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་ཀྱི་འདུག་ཞུ་ཡས་ཡིན། ད་འདི་ཡིས་ང་རང་སྔོན་མ་ནས་ད་ཅིག་མི་སྒེར་རོགས་པ་བྱས་པའི་གི་ཉམས་མྱོང་རེད། ཨ་ནི་ད་སྒྲ་སྒྱུར་ཁང་ནང་ད་འདི་ད་ང་རང་ལས་ཀ་བྱེད་ཀྱི་མེད། ད་ང་ད་ལྟ་བོད་ཀྱི་གཏམ་བརྗོད་ཚན་པ་ཟེར་སོ་སོ་འདི་རང་གང་ལས་ཀ་བྱེད་དུས་ཙམ་པ་དེ་ཨབ་སུ་དུས་མི་འདུག་ཡིན་ནའི་སྐབས་སྐབས་ལ་ཡ་ད་ཁོ་རང་ཚོས་གི་ཅིག་དེ་བ་ལ་ཡ་ཅིག་རོགས་པ་དགོས་འདུག་དེ་འདྲ་གསུང་དུས་སོ་སོའི་ངོས་ནས་ག་ཚོད་ཞུ་ཐུབ་ཐུབ་ར་ཞུ་གི་ཡོད། ད་དེ་འདྲའི་རབ་ཅིག་ཡིན་ཞུ་ཡིན། ཐུགས་རྗེ་ཆེ། བརྙན་པར་སྒྲིག་སྦྱོར་འགན་འཁུར་བ་ཡེ་ཤེས་བཀྲ་ཤིས་ལགས་དང་རྟ་མགྲིན་དབང་ཕྱུག་ལགས་གཉིས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ནོར་བུ་གླིང་ལ་སོ་ཡ་ལ་ནོར་བུ་མི་འདུག་མ་ལ་སོ། སོ་ཡ་ལ་ཇོ་ཤ་ཧི་ཤི་ནོར་བུ་ལ་ནོར་བུ་མེ་ར་ཁ་རེ་ཧེ་སུང་ད་ལེ་མོ། ཧང་ཀང་ས་གནས་སོ་སོའི་གྲོང་སྡེའི་གྲོས་ཚོགས་འཐུས་མིའི་འོས་བསྡུའི་ཁྲོད་གཞུང་འཛིན་ཕྱོགས་གཏོགས་ལ་ཕམ་ཉེས་ཆེན་པོ་བྱུང་སྟེ། མཐའ་མར་མང་ཚོགས་ཀྱི་བདེ་སྡུག་ལ་བསམ་ཤེས་བྱེད་རྒྱུའི་རྣམ་འགྱུར་བསྟན་འདུག་ཧོང་ཀོང་ནང་གྲོང་སྡེ་ཁག་18ཀྱི་ནང་གྲོང་སྡེ་ལྷན་ཁང་གི་གྲོས་ཚོགས་འཐུས་མི་452ཀྱི་འོས་བསྡུ་བྱས་པའི་ནང་དམངས་གཙོ་ཤོག་ཁག་ལ་རྒྱལ་ཁ་ཆེན་པོ་ཐོབ་པ་དང་། གཞུང་འཛིན་ཕྱོགས་གཏོགས་ལ་ཕམ་ཉེས་ཆེན་པོ་བྱུང་བའི་རྗེས་སུ་ཧོང་ཀོང་དམིགས་བསལ་འགོ་ཁྲིད་ཁེ་རི་ལེམ་ནས་མང་ཚོགས་ཀྱི་བདེ་སྡུག་ལ་ཉམས་ཞིབ་གནང་རྒྱུ་ཡིན་ལུགས་གསུང་དགོས་བྱུང་ཡོད་འདུག་ཕྱི་ཚེས་25ཉིན་ཧོང་ཀོང་དམིགས་བསལ་གཞུང་གི་འགོ་ཁྲིད་ཁེ་རི་ལེམ་ནས་སྤྱི་བསྒྲགས་ཤིག་སྤེལ་བའི་ནང་དུ། ང་ཚོས་མང་ཚོགས་ཀྱི་མི་མང་གི་བསམ་ཚུལ་ལ་ངོས་ལེན་དང་འབྲེལ་ངེས་པར་དུ་བསམ་ཞིབ་བྱེད་ཀྱི་ཡིན་ཞེས་བཀོད་པ་ལས། དམིགས་བསལ་གསལ་ཁ་གང་ཡང་བཏོན་མེད་པ་རེད། ཡང་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཀུན་ཧྲེང་ནས་རྒྱ་ནག་དབུས་གཞུང་གི་ངོས་ནས་ཧོང་ཀོང་ས་གནས་གཞུང་གི་འགོ་ཁྲིད་ཁེ་རི་ལེམ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ལ། ས་གནས་ཉེན་རྟོག་པ་དང་ཁྲིམས་ཀྱི་འགྲོ་ལུགས་ཀྱི་ཐོག་ནས་དྲག་སྲུང་དང་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་མཁན་ཚོར་ཉེས་ཆད་འགེལ་རྒྱུའི་ལས་དོན་ལ་ཡང་རྒྱབ་སྐྱོར་ཡོད་ཅེས་འགྲེལ་བརྗོད་བྱས་འདུག་དེ་མིན་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཏུ་ཡང་པེ་ཅིན་གྱི་ཕྱོགས་གཏོགས་ཧོང་ཀོང་ས་གནས་གཞུང་ལ་འོས་བསྡུའི་ཁྲོད་ཕམ་ཁ་བྱུང་བའི་མཇུག་འབྲས་གང་ཡང་གླེང་སློང་བྱས་མེད་པར་ཚང་མས་དོ་སྣང་བྱེད་ཡུལ་དེ། ཕྱི་རྒྱལ་གྱི་དགྲ་སྡེའི་སྟོབས་ཤུགས་ཀྱི་ཐེ་བྱུས་བྱས་པའི་ཐད་ལ་བསྒྱུར་ཐབས་བྱེད་བཞིན་ཡོད་ཟེར། གནད་དོན་དབྱེ་ཞིབ་པས་ཧོང་ཀོང་ས་གནས་ཀྱི་དམའ་རིམ་མི་མང་གི་འོས་བསྡུའི་ཁྲོད་ཕམ་ཁ་བྱུང་བ་དེ་ནི་པེ་ཅིན་ཕྱོགས་ནས་ཧོང་ཀོང་གི་གནས་སྟངས་ལ་ཚོད་དཔག་མ་ཐེབས་པ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་འདུག་ད་རེས་ཧོང་ཀོང་ནང་གྲོང་སྡེ་ལྷན་ཁང་གི་འཐུས་མིའི་གྲུབ་འབྲས་འོས་བསྡུ་གི་ཐོག་ནས་ཁེ་རི་ལམ་གྱི་ཕམ་ཉེས་ལ་མགོ་སྒུར་བ་ལྟ་བུ་ཞིག་བྱུང་བ་ལས། དེའི་གོང་གི་འདས་པའི་ཟླ་བ་6མ་ཟིན་ཙམ་བར་གཞོན་སྐྱེས་གཙོ་བོར་གྱུར་པའི་དམངས་གཙོ་བཅོས་བསྒྱུར་གཏོང་རྒྱུར་ལས་འགུལ་སྤེལ་མཁན་ཚོས་ཞི་བའི་ཐོག་ནས་ལས་འགུལ་སྤེལ་བའི་སྐབས་སུ་མང་ཚོགས་ཀྱི་བདེ་སྡུག་ལ་བསམ་ཤེས་དང་ངོས་ལེན་དགོས་མིན་ཤེས་མེད་པ་རེད་ཞེས། ཕྱི་ཚེས་24ཉིན་གྱི་འོས་བསྡུའི་རྒྱལ་ཁ་ཆེན་པོ་ཐོབ་པའི་རྗེས་སུ་བདམས་ཐོན་བྱུང་བའི་དམངས་གཙོ་དོན་གཉེར་ཚོགས་པའི་སྐུ་ཞབས་ཕོལ་ཟི་མར་མན་གྱིས་འདས་པའི་ཉིན་ཤས་ནས་བཟུང་ངོ་རྒོལ་གྱི་ལས་འགུལ་སྤེལ་ཡུལ། བཟོ་རིག་ལག་རྩལ་གཙུག་ལག་སློབ་གཉེར་ཁང་གི་མདུན་དུ་གཏམ་བཤད་གནང་བའི་ནང་དུ། ད་ཆ་ཧོང་ཀོང་མི་མང་གི་མངོན་འདོད་རྣམས་གསལ་བོ་བཏོན་ཡོད་པས། གཞུང་ཕྱོགས་ནས་ཀྱང་དེར་གཞིགས་པའི་དང་ལེན་བྱེད་དགོས་ཀྱི་རེད་ལ། འདི་ལྟ་བུའི་ཧོང་ཀོང་གི་གནས་སྟངས་མི་ཡོང་བ་ཞིག་བྱེད་དགོས་ཀྱི་རེད་ཅེས་གསུངས་འདུག་གང་ལྟར་ཧོང་ཀོང་ནང་གྲོང་སྡེ་ལྷན་ཁང་གི་འོས་བསྡུའི་ཐོག་ནས་རྒྱ་ནག་གཞུང་གི་ཕྱོགས་གཏོགས་ཡིན་པའི་འཐུས་མི་ཚོར་མང་ཚོགས་ནས་བརྡ་ལན་གསལ་བོ་ཞིག་སྤྲད་ཡོད་པ་གནས་ཚུལ་ནང་བཀོད་འདུག་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་རྒྱ་གར་ནང་ཚོང་ལས་ཐོག་སློབ་མཐར་ཕྱིན་པའི་ན་གཞོན་བློ་བཟང་བཀྲ་ཤིས་ལགས་ཀྱིས་བཙན་བྱོལ་བོད་མིའི་ཚོང་པ་ཚོར་རྒྱ་གར་གཞུང་གི་དངོས་ཟོག་དང་ཞབས་ཕྱིའི་ཁྲལ་ལམ་GST་དཔྱ་ཁྲལ་དང་ཚོང་གི་ཁྲིམས་ལུགས་ཀྱི་སྐོར་གོ་རྟོགས་དང་ལམ་སྟོན་གནང་མུས་ཡིན་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ང་ཚོ་མང་ཆེ་ཅིག་ཁེ་བཟང་འདུག་པས་མི་འདུག་པས། དེ་ཡི་དང་པོ་ལ་ལྟ། དེ་ཡི་རྗེས་ལ་ད་ཁོ་དང་པོ་གོ་རིམ་དང་པོ་གཉིས་པ་ག་རེ་ལྟ་བ་རེད་ཅེ་ན། ཁྲིམས་དང་མཐུན་གྱི་འདུག་པས་མི་འདུག་པས་ལྟ་དགོས་དེ་གལ་ཆེན་པོ་རེད་དེ། ཡིན་ནའི་ང་ཚོ་མང་པོ་ཅིག་གིས་དེ་མ་ལྟ་བ་བྱས་ལྷོད་གཡེང་ལབ་ན་རེད་ནི་འཐུས་ཤོར་ཆེན་པོ་ཞིག་འགྲོ་གི་འདུག་ཕྱི་ལོ་2017ལོར་རྒྱ་གར་གཞུང་གིས་དངོས་ཟོག་དང་ཞབས་ཞུ་ཡི་ཁྲལ་GST་གཏན་འབེབས་བྱུང་བའི་རྗེས། རྒྱ་གར་བ་ཙམ་དུ་མ་ཟད། རྒྱ་གར་ནང་གནས་སྡོད་བཙན་བྱོལ་བོད་མི་མང་པོ་ཞིག་ལ་དཔྱ་ཁྲལ་འདིའི་སྐོར་གོ་རྟོགས་མེད་པའི་དབང་གིས་དཀའ་ངལ་ཇི་སྙེད་ཅིག་འཕྲད་བཞིན་ཡོད་པའི་སྐབས་འདིར། རྒྱ་གར་ནང་ཚོང་ལས་ཐོག་སློབ་མཐར་ཕྱིན་པའི་ན་གཞོན་བློ་བཟང་བཀྲ་ཤིས་ལགས་ཀྱིས་བཙན་བྱོལ་བོད་མིའི་ཚོང་པ་ཚོར་GST་དཔྱ་ཁྲལ་དང་ཚོང་གི་ཁྲིམས་ལུགས་སྐོར་གོ་རྟོགས་དང་ལམ་སྟོན་གནང་མུས་ཡིན་འདུག་མང་པོ་ཅིག་ང་ཚོར་འདུག་སེ་འབྲེལ་བ་བྱེད་ཡོང་གི་ཡོད་རེད། དེ་འདི་ནི་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ང་ཚོ་ཕ་གིའི་ལུ་དྷི་ཡ་ན་ལ་ཡོད་པ་ར་བྱས་ན་ཡག་པོ་ཡོང་ས་རེད་ཟེར་ནས། བྱས་ཙང་ཁོ་ཚོས་ཀྱི་ དཀའ་ངལ་དེ་ཚོ་སེལ་ཡག་གི་ཆེད་དུ་ང་ཚོ་ཁ་པར་བརྒྱུད་ནས་ཨ་ནི་ད་རྒྱ་གར་གྱི་ཅ་ལག་བཙོང་མཁན་ཡིན་ན་རེད། ད་ག་ནང་བཞིན་འགྲིམ་འགྲུལ་བྱེད་མཁན་ཡིན་ན་རེད། དེ་ཚོ་ཚང་མ་དང་འབྲེལ་བ་བྱས་ནས་དཀའ་ངལ་མང་པོ་ཞིག་མེད་པ་བཟོ་ཐུབ་རེད། ད་ག་ནང་བཞིན་ཉེ་ཆར་སྤྱི་ཟླ་8་པའི་ནང་ལ་ང་ཚོ་ཕ་གི་ལ་ཕྱིན་ནས་ཨ་ནི་ད་རྒྱ་གར་གྱི་ཚོང་བཙོང་མཁན་དེ་ཚོ་ལ་ཐུག་ནས་སྐད་ཆ་བཤད་རེད། བློ་བཟང་བཀྲ་ཤིས་ལགས་སྒེར་གྱིས་བཙུགས་གནང་བའི་ཚོང་ལས་ལྷན་ཚོགས་སམ། Tech Enterprise བརྒྱུད་ནས་ད་བར་བོད་མི་ཚོང་པ་མི་ཉུང་བ་ཞིག་ལ་རྒྱ་གར་གཞུང་གི་དངོས་ཟོག་དང་ཞབས་ཞུ་ཡི་ཁྲལ་དང་ཚོང་གི་ཁྲིམས་ལུགས། དེ་བཞིན་ཡོང་འབབ་དཔྱ་ཁྲལ་ལམ། Income Tax སོགས་ཀྱི་སྐོར་ལ་གོ་རྟོགས་དང་ལམ་སྟོན་གནང་ཡོད་པ་དེ་ཡིས་བོད་རིགས་ཚོང་པ་ཚོར་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། ད་ད་ལྟའི་ཆ་ལ་GST དེ་བྱས་པའི་གཞུག་དེ་ལ་ད་ལྟ་Tech Enterprise ཁོ་རང་ལ་ཆ་བཞག་པ་ཡིན་ན་ང་ཚོའི་ས་གནས་ལ་མར་གདན་འདྲེན་ཞུས་བྱས་ནས་ང་ཚོ་ཡིན་ནའི་ལ་ཚོགས་མི་ཡོངས་རྫོགས་ལ་ཨ་ནི་ཟབ་སྦྱོང་སྤྲད་ཡས་ཀྱི་གོ་སྐབས་བཟང་པོ་དེ་འདྲས་ཐོབ་བྱུང་། དེ་གཞིར་བཟུང་གིས་ཨ་ནི་ཁྲོམ་སའི་ནང་ལ་བཞུགས་མཁན་ཚང་མ་ལ་ཁྲིམས་དང་འདྲ་བའི་གི་ཐོག་ནས་ཨ་ནི་ཚོང་རྒྱག་ཡས་ཡོད་པ་དེ་བྱུང་དུས་ཙམ་པ་ལ་མི་མང་པོ་ཅིག་ལ་ཨ་ནི་དགེ་མཚན་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ཟེར་ཞུ་ཡས་ཡིན། ད་ལུ་དྷི་ཡ་ན་ལ་སྤྱིར་བཏང་ནས་ད་བོད་པ་གི་སུ་ཊར་བཙོང་མཁན་ཚང་མ་ཕ་གི་ལ་སླེབས་འདུག་ད་ཅ་ལག་དེ་སི་ཊོག་ལེན་ས་དེ། ད་དེ་ཡིན་དུས་ཙམ་པ་ཕ་གི་ལ་ད་སླེབས་དུས་ཙམ་པ་ཨ་ནི་ང་ཚོ་བདུན་ཕྲག་གཅིག་ཕ་གི་ལ་བསྡད་རེད། བདུན་ཕྲག་གཅིག་བསྡད་ནས་ད་ཁོ་རང་ཚོ་དོ་བདག་ལ་ད་GST དང་ཨ་ནི་Income Tax དང་ད་ག་རེ་ཐོག་ལ་དཀའ་ངལ་ཡོད་ནའི་རོ། ད་འདི་དུས་ཚོད་གོ་དུས་ག་ལ་བར་ད་ཁོ་རང་ཚོ་ལ་དམིགས་བསལ་གྱི་ད་རིན་གོང་ད་འདི་ཁེ་ཁུ་སྤྲད་མ་དགོས་པའི་ཐོག་ནས་ད་ག་རེ་བཀའ་འདྲི་ཡོད་ནའི་རོ། ད་འོང་དེ་དོགས་པ་སེལ་ཡ་ཆེད་དུ་བདུན་ཕྲག་གཅིག་ང་ཚོ་ཕར་དེར་ཨེ་འདྲ་ལས་འགུལ་ཅོ་བློ་བཟང་གིས་སྤེལ་རོ། ཡང་རྒྱུན་དུ་བོད་མིའི་ཚོང་ལས་ལྷན་ཚོགས་ཀྱིས་བོད་མིའི་ཚོང་པ་ཚོར་རྒྱ་གར་གཞུང་གི་དངོས་ཟོག་དང་ཞབས་ཞུ་ཡི་ཁྲལ་དེབ་སྐྱེལ་དང་བཀོལ་སྤྱོད་བྱེད་ཕྱོགས། ཁྲིམས་མཐུན་གྱི་ཐོག་ནས་ཚོང་ལས་གཉེར་ཕྱོགས། དེ་བཞིན་དངོས་ཟོག་གི་གོང་ཚད་ཐོ་ཡིག་སོགས་རིན་མེད་ཐོག་ནས་འགྲེམས་སྤེལ་གནང་གི་འདུག་ཀྱང་། སྤྱིར་ལས་གཞི་ཅི་འདྲ་ཞིག་སྤེལ་ཡང་དཔལ་འབྱོར་གྱི་རྒྱབ་རྟེན་ནི་དགོས་མཁོ་ཤིན་ཏུ་ཆེ་བས། བློ་བཟང་ལགས་ཀྱིས་ལས་དོན་བྱེད་ཕྱོགས་ཐད་ལ་རིམ་པ་གསུམ་ཡོད་པ་རེད་འདུག། ལས་རིམ་མང་པོའི་ནང་ནས་ཁ་ཤས་ཅིག་རིན་མེད་ཐོག་རེད། ཁ་ཤས་ཅིག་ཨ་ནི་རིན་པ་ཆུང་ཆུང་སྒང་ལ་ལེན་གྱི་ཡོད་རེད། ད་ད་ལྟ་དེ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། བྱས་ཙང་དཀའ་ངལ་སེལ་ཡག་གི་ཆེད་དུ་ང་ཚོས་ཀྱི་ས་གནས་ས་ཐོག་ལ་ཕྱིན་ནས་ཨ་ནི་ཟབ་སྦྱོང་སྤྲད་ཀྱི་ཡོད་རེད། GST དེབ་སྐྱེལ་བྱེད་ཡ་ལ་1500་རེད། དེ་རྒྱ་གར་རྒྱལ་ཡོངས་ཚོགས་པ་ཚང་མ་ལ་མི་སུ་འདྲ་ཞིག་ཡིན་ན་ཁོ་གཅིག་མཚུངས་རེད་མ་གཏོགས་གཅིག། ཡང་ཕྱི་ལོ་2017་ལོར་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ལས་འཆར་གྱི་མཐུན་སྦྱོར་རོགས་རམ་འོག་བློ་བཟང་བཀྲ་ཤིས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧོན་སུར། མོན་གྷོ་འདོད་རྒུ་གླིང་གཞིས་ཆགས་སོགས་བོད་མིའི་གཞིས་སྒར་ཁག་ཅིག་ལ་གོ་རྟོགས་ལས་གཞི་སྤེལ་འདུག་པ་མ་ཟད། འབྱུང་འགྱུར་བཙན་བྱོལ་བོད་མི་ཡི་མདུན་ལམ་དང་ཚོང་ལས་ཀྱི་གནས་བབ་གོང་མཐོར་ཡོང་བར་ཚོགས་སྡེ་ཁག་ཚང་མ་མཉམ་རུབ་ཀྱི་ཐོག་ནས་ལས་དོན་བསྒྲུབ་རྒྱུ་ཡི་རེ་བ་བྱེད་བཞིན་འདུག། ང་ཚོ་མཉམ་རུབ་བྱེད་ཐུབ་ན། ཨ་ནི་ཁྲིམས་དང་ཁྲལ་གྱི་སྒང་ལ་བས་ཨ་ནི་ལས་ཀ་མང་པོ་ཅིག་ཚགས་ཚུད་པོ་དང་ཡག་པོ་ཅིག་ཡོང་ཡག་གི་ཕལ་ཆེར་100%་གཏན་འཁེལ་རོགས་ཞིག་རེད་ཤག། དེའི་སྒང་ལ་ག་འདྲས་ག་འདྲས་བྱེད་དགོས་རེད། གོམ་པ་དང་པོ་ག་འདྲས་བྱེད་དགོས་རེད། གོམ་པ་གཉིས་པ་ག་འདྲས་བྱེད་དགོས་རེད། གོམ་པ་གསུམ་པ་ག་འདྲས་བྱེད་དགོས་རེད། དེ་ཚང་མ་ང་ཚོའི་སྒང་ལ་ཡོད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་བོད་རིགས་ཚོར་འཛམ་གླིང་གི་ཡུལ་གྲུ་གང་དུ་ཕྱིན་པ་ཡིན་ནའི་ཡུལ་ཁྲིམས་ལ་བརྩི་འཇོག་བྱ་དགོས་གལ་ཆེ་བའི་སྐོར་བཀའ་གནང་བཞིན་ཡོད་པ་ལྟར། བཙན་བྱོལ་བོད་མི་ཡི་སུད་ཚོང་བ་དུ་མ་ཞིག་གིས་ཀྱང་དཔྱ་ཁྲལ་འདི་ལ་དེབ་སྐྱེལ་བྱས་ཏེ། ད་སྐབས་ཁྲིམས་མཐུན་གྱི་ཐོག་ནས་ཚོང་པ་ཚོས་ཚོང་གཉེར་བྱེད་བཞིན་ཡོད་པ་རེད་འདུག། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས། རྣམ་པ་ཚོ། ད་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཚར་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།